རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་ཟིན་བྲིས་དང་པོ་ཤོག་གྲངས་634ནས། ལས་འགུལ་སྐབས་དུས་ཚོད་འདང་ངེས་དགོས་ཀྱི་འདུག་སྤྱི་འཐུས་ཀརྨ་ཡེ་ཤེས་ལགས་སུ་ལས་འགུལ་སྐོར་ལ་བཅར་འདྲི། ཕྱི་ལོ་2011ཟླ་10པའི་ཚེས་26ལ་སྤེལ། དྲི་བ། ཁྱེད་དང་ཕྱག་སྦྲེལ་སྤྱི་འཐུས་ཚོས་མི་མང་སྣེ་ལེན་དང་བཞུགས་ས་ཞལ་ལག་གོ་སྒྲིག་སོགས་ཕྱག་ལས་མང་པོ་ཞིག་གནང་བ་རེད། དཀའ་ལས་ཁག་ཤོས་དེ་ག་རེ་བྱུང་སོང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལན། ད་རེས་ཀྱི་ལས་འགུལ་ནང་ང་ཚོའི་ཚོགས་ཆུང་གཅིག་པོ་མ་རེད། ཚོགས་ཆུང་མང་ཆེ་བར་དཀའ་ལས་ཡོད་རེད། ང་ཚོའི་ཚོགས་ཆུང་འདི་ལ་མཚོན་ན་ལས་འགུལ་བར་སྣེ་ལེན་དང་བཞུགས་ས་ཞལ་ལག་གྲ་སྒྲིག་བྱེད་དགོས་པ། ལས་འགུལ་བ་ཚོ་ཕར་ལས་འགུལ་སྤེལ་ཡུལ་དུ་ཁྲིད་དགོས་པ། ཚུར་སྡོད་གནས་སུ་ཁྲིད་དགོས་པ། མི་ལ་བརྡབ་སྐྱོན་མི་ཡོང་བ་སོགས་ཀྱི་འགན་ཆེན་པོ་ཞིག་འཁུར་དགོས་དུས་སྤྱི་ཡོངས་ནས་དཀའ་ལས་ཁག་པོ་རེད་དེ། ཚང་མས་མཐུན་འགྱུར་ཡག་པོ་གནང་ཡོང་དུས་གོ་སྒྲིག་ཡག་པོ་བྱེད་ཐུབ་སོང་། སུ་གཅིག་ལ་ཁ་ཆག་སྣ་རལ་བྱུང་མ་སོང་། མི་རེ་གཉིས་ན་སོང་ཡང་དེ་ཚོ་ད་ལྟ་དྲག་ནས་ཕར་ལོག་ཐུབ་སོང་། དྲི་བ། ད་རེས་ཀྱི་ལས་འགུལ་འདི་ལ་མི་འབོར་ག་ཚོད་ཅིག་ཕེབས་ཡོད་པ་རེད། ལན། སྤྱི་ཡོངས་ནས་བཀའ་སྤྱི་གཉིས་ཀྱི་ཡོངས་ཁྱབ་གསལ་བསྒྲགས་ནང་དུ། བོད་པ་འདུ་ས་རྒྱ་གར་དང་བལ་ཡུལ་ཚང་མ་ནས་མི་འབོར་ལ་གཞིགས་པའི་ཆ་བགོས་བྱས་ཡོད་པ་རེད། རྒྱ་གར་ནས་མངའ་སྡེ་སོ་སོ་བྱས་ནས་ཞུས་ན། ཧི་མ་ཅལ་མངའ་སྡེ་ནས་མི་750ལྷག་ཅིག་དང་། ཨུ་ཏར་ཁཱན་ནས་མི་200མ་ཟིན་ཙམ། ཨོ་རི་ས་ནས་མི་50ལྷག་ཆ་ཏིས་གར་ནས་མི་20ཙམ། ཀར་ན་ཊ་ཀ་ནས་མི་900། ཨ་རུ་ན་ཅལ་ནས་མི་100ཙམ། འབྲས་ལྗོངས་ནས་མི་100ཙམ། མ་ཧཱ་རཱ་ཤི་ཏྲ་ནས་མི་50ཙམ། མེ་གྷ་ལ་ཡ་མངའ་སྡེ་ནས་མི་120ཙམ། ཇམ་མུ་ཀ་ཤི་མིར་ནས་མི་15ཡོད། ནུབ་བྷང་གལ་ནས་མི་100ལྷག་ཅིག་ནཱ་ག་ལེནྜ་ནས་མི་40ལྷག་བལ་ཡུལ་སྤོམ་ར་དང་བལ་ཡུལ་རྒྱལ་ས་ཕྱོགས་གཉིས་ནས་བསྡོམས་མི་100ཙམ་ཕེབས་ཡོད། ཐོག་མར་ས་གནས་གཞན་ནས་སྐད་བཏང་བ་དེ་མི་2500རེད་དེ། དངོས་སུ་ཕེབས་མཁན་གྱི་མི་2500ལྷག་ཅིག་འདུག་དེ་ལས་ལས་འགུལ་ནང་དུ་ལྡི་ལི་ནས་ཆ་བགོས་བྱས་པ་མི་500རེད། མི་500རེད་དེ། ཉིན་དང་པོ་ཕྱི་ཚེས་19ཉིན་མི་1200ལྷག་ཅིག་ཕེབས་འདུག་ཉིན་དང་པོའི་སྐབས་རོབ་རྩིས་བྱས་ན་ལས་འགུལ་བ་མི་གྲངས་4500ཙམ་ཡོད་ས་རེད་ཞུ་རྒྱུ་ཡིན། མན་ཇུ་ཊི་ལི་ལ་ཡོད་པའི་ཉི་མའི་སློབ་གྲྭ་རུ་ར་ལུག་ནང་བཞིན་བརྒྱངས་བཞག་པ་རེད། འཛིན་གྲྭའི་ཁང་པ་དང་ཐང་སྟེང་ཐོག་ཁ་ཚང་མར་བསྡད་ཡོད་པ་རེད། འདི་ལ་ས་གདན་གྱི་གླ་ཆ་ཙམ་མ་གཏོགས་ཁང་གླ་རྩ་བ་ཉིད་ནས་སྤྲད་མི་དགོས་པ་ཆགས་པ་རེད། གྲྭ་པ་ཕལ་ཆེ་བ་སིག་གི་ལྷ་ཁང་དུ་བཞག་པ་རེད། དེ་ལའང་ཁང་གླ་རྩ་བ་ཉིད་ནས་སྤྲད་དགོས་པ་མ་རེད། མང་པོ་ཞིག་སོ་སོ་གྲྭ་ཚང་གི་ཁོངས་གཏོགས་ལ་རིན་མེད་བྱས་ནས་བཞུགས་པར་ཕེབས་སོང་། མ་འོངས་པར་གྲ་སྒྲིག་བྱེད་པའི་སྐབས་སུ་དུས་ཚོད་ངེས་ཅན་མ་བཏང་བ་ཡིན་ན། ང་ཚོ་ལས་ཀ་གོ་སྒྲིག་བྱེད་མཁན་ལ་དཀའ་ལས་ཡོད་པ་ནང་བཞིན། ས་གནས་མི་མང་ལའང་དཀའ་ངལ། མན་ཇུ་ཀ་ཊི་ལི་ལ་དང་ལྡི་ལི་ནས་ང་ཚོར་མཐུན་འགྱུར་གནང་མཁན་མི་མང་ལ་དུས་ཚོད་མ་འདང་བའི་དཀའ་ངལ་ཆེན་པོ་བྱུང་སོང་། དེའི་ཐོག་ལ་ དགོངས་པ་བཞེས་དགོས་ཀྱི་འདུག་ཞུ་རྒྱུ་ཡིན། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་འདེམས་སྒྲིག་དང་པོ་ཤོག་གྲངས་636་ནས། ཁྱེད་རང་ད་ཐེངས་ལས་འགུལ་ལ་འདོད་པ་ཁེངས་ཡོད་དམ། འདོད་པར་ཕྱི་ལོ་2011་ཟླ་10་པའི་ཚེས་26། ཟླ་འདིའི་ཕྱི་ཚེས་18་ནས་21་བར་གྱི་ཉིན་བཞིའི་རིང་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་བལ་འབྲུག་གསུམ་གྱི་ས་གནས་36་ཙམ་ནས་ཕེབས་པའི་མི་མང་3000་ལྷག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་དེ་བོད་ནང་གི་གནས་སྟངས་ཐད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བར་མཇུག་སྒྲིལ་ལ་ཉེ་སྐབས། འདི་གའི་གསར་འགོད་པས་ས་གནས་ཁག་ནས་ཕེབས་པའི་ལས་འགུལ་བ་སྐོར་ཞིག་ལ་བསམ་ཚུལ་བསྡུས་ཡོད། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནས་ཕེབས་པའི་བསོད་ནམས་དཔལ་ལྡན་ལགས་སུ་ཐེངས་འདིའི་ལས་འགུལ་ནང་བལ་ཡུལ་གྱི་མི་ག་ཚོད་ཡོད་མེད་དང་། ལས་འགུལ་ལ་མཐོང་སྣང་གང་འདྲ་བྱུང་མིན་དྲིས་པར། ཁོང་གིས། བལ་ཡུལ་ནང་ང་ཚོ་མི་100་ལྷག་ཡོང་ཡོད། རྒྱ་གཞུང་གི་དྲག་གནོན་འོག་བོད་ནང་གི་བོད་མི་ཚོར་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་བ་མིའི་ཐོབ་ཐང་ཐད་གང་ཡང་ཡོད་པ་མ་རེད་ལ། བལ་ཡུལ་ལ་མཚོན་ན་ཡང་རྒྱ་གཞུང་གི་གནོན་ཤུགས་འོག་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སོགས་བོད་པའི་དུས་ཆེན་ཁག་ཏུ་མི་མང་འདུ་འཛོམས་བཀག་སྡོམ་བྱས་ཡོད་པ་རེད། བོད་མི་ཚོ་གང་བྱུང་དུ་འཛིན་བཟུང་བྱས་པ་དང་། བལ་ཡུལ་བོད་མིའི་འབྲེལ་མཐུད་པའང་ཐེངས་མང་པོ་ཁྲིད་པ་རེད། བལ་ཡུལ་ནང་གི་བོད་མི་ཚོར་རྒྱ་མིའི་ཐོག་ན་ཟུག་ཆེན་པོ་ཡོད་པ་རེད། བོད་ནང་བོད་མི་ཚོས་རང་སྲོག་བློས་གཏོང་གིས་རྒྱ་ནག་གཞུང་ལ་འཐབ་རྩོད་བྱེད་ཀྱིན་པར་བལྟས་ན། ང་ཚོའི་ལས་འགུལ་འདི་རྣམ་པ་ཙམ་རེད། ཡིན་ན་ཡང་། རེ་བ། གཞུང་འབྲེལ་གྱི་ལས་འགུལ་སྤེལ་གྱི་ཡོད་པ་དེར་རྗེས་སུ་ཡི་རང་བྱེད་ཀྱི་ཡོད་ལ། ལས་འགུལ་འདི་ལས་ང་ཚོ་རྡོག་རྩ་གཅིག་སྒྲིལ་དང་ནུས་པ་མཉམ་རུབ་ཀྱི་ཚོར་སྣང་ཆེན་པོ་བྱུང་སོང་ཞེས་བརྗོད་བྱུང་། ཡང་ཁོང་ལ་ཐེངས་འདིའི་ལས་འགུལ་ལ་འདོད་པ་ཁེངས་པ་ཞིག་བྱུང་ཡོད་མེད་དྲིས་པར། ཐོག་མར་བལ་ཡུལ་ནས་ཡོང་སྐབས་ཀྱི་བསམ་བློ་དང་ལྡི་ལིའི་ལས་འགུལ་བར་ཁྱད་པར་ཆེན་པོ་འདུག་ང་རང་གི་བསམ་པར་མི་མང་སྟོང་ཕྲག་མང་པོས་རྒྱ་གར་རྒྱ་ནག་གཞུང་ཚབ་ཀྱི་མཐའ་བསྐོར་ཏེ་ངོ་རྒོལ་བྱས་ཏེ། རྒྱལ་སྤྱིའི་ཁྱོན་ཡོངས་ལ་ཁྱབ་བསྒྲགས་འགྲོ་ཐུབ་པ་ཞིག་བྱས་པ་རེད་བསམ་སོང་། འོན་ཀྱང་ལས་འགུལ་སྐབས་ཉིན་ལྟར་ས་གནས་གཅིག་རང་ནས་སྐད་རྒྱག་དགོས་དུས། ང་རང་གི་འདོད་པ་ཁེངས་པ་ཞིག་བྱུང་མ་སོང་། མ་འོངས་པར་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་གང་ཞིག་ཡིན་རུང་། གོམ་བགྲོད་དང་མར་མེ་ཁྲོམ་སྐོར་ཙམ་མིན་པར། ཐབས་ལམ་འདྲ་མིན་གྱི་ལམ་ནས་ལས་འགུལ་སྤེལ་རྒྱུ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་ཐུབ་པ་ཞིག་བྱ་རྒྱུ་གལ་ཆེན་པོ་རེད། ང་ལ་མཚོན་ན་མ་འོངས་པར་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་གང་འདྲ་ཞིག་གིས་ལས་འགུལ་སྤེལ་ཡང་མཉམ་ཞུགས་བྱ་རྒྱུར་གྲ་སྒྲིག་ཡིན་ཞེས་བརྗོད་བྱུང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་བསྟན་འཛིན་སྒང་ནས་ཕེབས་པའི་བསོད་ནམས་དཔལ་འཛོམས་ལགས་སུ་བཅར་འདྲི་ཞུས་པར། ཁོ་མོས། ཐེངས་འདིའི་ང་ཚོ་བོད་གཞུང་གི་བཀོད་ཁྱབ་ལྟར་བསྟན་འཛིན་སྒང་དང་མེའོ། རྟེའུ་རྩེ་བཅས་གཞིས་ཆགས་ཁག་གསུམ་ནས་བོད་མི་75་ཙམ་ཡོང་ཡོད། ཨ་རུ་ན་ཅལ་ཕྱོགས་ཀྱི་བོད་མི་ཚོ་ཕྱི་ལོ་2008་ལོ་ནས་བཟུང་ལས་འགུལ་མང་པོ་སྤེལ་ཡོད་ཀྱང་། ས་གནས་སུ་བརྒྱུད་ལམ་གྱི་གནས་སྟངས་སྐྱོ་བོ་ཡིན་སྟབས། གནས་ཚུལ་ཁྱབ་ཐུབ་ཀྱི་མི་འདུག་ཐེངས་འདིར་ང་རང་དང་བླངས་ཐོག་ཡོང་བ་ཡིན། གཞུང་གིས་སྣེ་ཁྲིད་པའི་ལས་འགུལ་འདི་འདྲ་ཆེན་པོ་ཞིག་ཏུ་ཞུགས་པ་ཐེངས་དང་པོ་ཡིན། ཐེངས་འདིའི་ཉིན་གསུམ་རིང་གི་ལས་འགུལ་དེ་ཧ་ཅང་ཡག་པོ་བྱུང་སོང་། ལས་འགུལ་གོ་སྒྲིག་དང་མི་མང་གི་མཉམ་ཞུགས། གནད་ཡོད་མི་སྣའི་གཏམ་བཤད་སོགས་ཕྱོགས་ཡོངས་ནས་ཡག་པོ་འདུག་ས་གནས་འདྲ་མིན་ནས་རྒན་གཞོན་མང་པོ་འཛོམས་པ་འདིར་སེམས་འགུལ་ཆེན་པོ་ཐེབས་སོང་ཞེས་བརྗོད་བྱུང་། ཡང་ཁོང་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ཏེ་མ་འོངས་པར་བཙན་བྱོལ་བོད་མི་ཚོས་ལས་འགུལ་ག་འདྲ་སྤེལ་དགོས་པར་མཐོང་གི་ཡོད་མེད་དྲིས་པར། ང་ཚོ་ལ་མཚོན་ན་ད་བར་ས་གནས་གང་དུ་ལས་འགུལ་ཆུང་ངུ་རེ་སྤེལ་བསྡད་པ་ལས་གཞི་རྒྱ་ཆེ་བའི་ལས་འགུལ་འདི་འདྲ་མཐོང་མ་མྱོང་། མ་འོངས་པར་ཡང་མི་མང་གི་ངོས་ནས་ལས་འགུལ་འདི་འདྲ་མུ་མཐུད་སྤེལ་རྒྱུ་དང་། གཞུང་གི་གནད་ཡོད་མི་སྣ་ཚོས་རྒྱལ་སྤྱིའི་སྟེང་ལ་འབྲེལ་ལམ་བྱས་ཏེ་རྒྱབ་སྐྱོར་འཚོལ་རྒྱུ་གལ་ཆེན་རེད་བསམ་གྱི་འདུག་ཅེས་བརྗོད་སོང་། ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་ནས་ཕེབས་པའི་རྒན་པོ་དཀོན་མཆོག་ཆོས་འཕེལ་ལགས་སུ་བཅར་འདྲི་ཞུས་པར། ཁོང་གིས། ཐེངས་འདིར་གཞུང་གི་བཀོད་ཁྱབ་ལྟར་ང་ཚོ་སིམ་ལ་ནས་སེར་སྐྱ་མི་མང་100་མ་ཟིན་ཙམ་ཞིག་ལས་འགུལ་ནང་མཉམ་ཞུགས་བྱས་ཡོད། ང་ད་ལྟ་ལོ་75་ཡིན། ལོ་ཚོད་ཀྱི་ཆ་ནས་ད་ལྟ་འགྲོ་འདུག་སྟབས་མི་བདེ་བའི་དུས་ལ་སླེབས་ཡོད་ཀྱང་། རྔ་པ་དང་ཁམས་རྟའུ་བཅས་ནས་སེར་སྐྱ་བོད་མི་དགུ་ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཀྱང་། རྒྱ་ནག་གཞུང་གིས་ བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པར་མུ་མཐུད་དྲག་གནོན་བྱེད་བཞིན་པ་དེར་ང་ཚོས་ལྟད་མོ་བལྟས་ཏེ་སྡོད་ས་ཡོད་པ་མ་རེད། བོད་ནང་གི་གནས་སྟངས་སྡུག་པོ་དེ་འདྲས་རྒྱལ་སྤྱིའི་ཐོག་ལ་བསྐུར་ཐུབ་མིན་དེ་ང་ཚོར་རག་ལས་ཡོད་པ་རེད། བོད་ནང་གི་བོད་མི་ཚོའི་རེ་བ་གཙོ་བོ་གོང་ས་མཆོག་དང་ང་ཚོར་གཏད་ཡོད་པ་རེད། ཐེངས་འདིའི་ལས་འགུལ་ནང་མི་མང་མཉམ་ཞུགས་དང་གྲ་སྒྲིག་ཡག་པོ་བྱུང་འདུག་ལས་འགུལ་གྱི་སྐབས་སུའང་ཁ་ཆག་སྣ་རལ་མེད་པར་སྒྲིག་ལམ་ཡོད་པ་ཞིག་ཆགས་སོང་། ང་ཚོ་ཚང་མས་གོང་ས་མཆོག་གི་ལམ་སྟོན་དང་མ་འགལ་བའི་ཐོག་བོད་ཕྱི་ནང་གཉིས་ཀ་མཉམ་རུབ་བྱ་རྒྱུ་དང་། གཞུང་ངོས་ནས་ཀྱང་རེ་བ་ཙམ་མིན་པར་ལས་འགུལ་རྒྱུན་སྲིང་བྱ་རྒྱུ་གལ་ཆེན་པོ་རེད་དྲན་ཡོད་ཅེས་བརྗོད་སོང་། ཡང་ཁོང་ལ་གཞུང་དང་གཞུང་འབྲེལ་མིན་པའི་ལས་འགུལ་བར་ཁྱད་པར་ག་འདྲ་ཡོང་གི་ཡོད་མེད་དྲིས་པར། གཞུང་དང་གཞུང་འབྲེལ་མིན་པའི་ལས་འགུལ་ལ་ཁྱད་པར་ཆེན་པོ་འདུག་ད་རེས་བོད་མི་མང་སྤྱི་འཐུས་ཚོས་སྣེ་ཁྲིད་ཀྱི་ཡོད་སྟབས། མི་མང་པོ་མཉམ་ཞུགས་བྱས་འདུག་ལས་འགུལ་གྱི་གོ་རིམ་ཚགས་ཚུད་པོ་འདུག་གཞུང་འབྲེལ་མིན་པའི་ཚོགས་པའི་ལས་འགུལ་ནང་ང་རང་ཐེངས་དང་པོ་ཞུགས་མྱོང་ཡོད། གཞུང་ནས་གོ་སྒྲིག་འོག་རྒྱ་མིའི་གཞུང་ཚབ་ལ་མཆོང་མྱོང་ཡོད། ཡིན་ན་ཡང་གཞུང་འབྲེལ་གྱི་ལས་འགུལ་ལྟར་རྒྱ་ཆེན་པོ་དང་ཚགས་ཚུད་པོ་ཡོང་ཐུབ་ཀྱི་མི་འདུག་སྤྱིར་འཐབ་རྩོད་ཀྱི་དམིགས་ཡུལ་གཅིག་པ་རེད། བོད་མི་ཚོས་རྡོག་རྩ་གཅིག་སྒྲིལ་དང་མཉམ་རུབ་ལ་རག་ལས་འདུག་ཡོད་པ་རེད། བོད་ནང་གི་བོད་མི་ཚོས་འབོད་སྒྲ་གཙོ་བོ་གོང་ས་མཆོག་བོད་ནང་ཕེབས་རྒྱུ་དང་། བོད་གཞིས་བྱེས་མཉམ་འཛོམས་བྱ་དགོས་པ་དེ་རེད། ཉེ་ཆར་བཀའ་བློན་ཁྲི་པ་མཆོག་གིས་ཀྱང་གོང་ས་མཆོག་བོད་ནང་གདན་འདྲེན་ཞུ་རྒྱུ་ཡིན་གསུངས་སོང་། གཙོ་བོ་གཞུང་མང་གཉིས་ཀྱིས་དམིགས་ཡུལ་གཅིག་གི་ཐོག་ནས་ཤུགས་རྒྱག་ཐུབ་ན། བོད་ནང་གི་བོད་མིའི་རེ་འདུན་དང་ང་ཚོའི་དམིགས་ཡུལ་འགྲུབ་པ་ཞིག་ཡོང་གི་རེད་ཅེས་བརྗོད་སོང་། སྦིར་གཞིས་ཆགས་ནས་ཕེབས་པའི་ཚེ་བཀྲ་ལགས་སུ་བཅར་འདྲི་ཞུས་པར། ཁོང་གིས། ང་ཚོར་མཚོན་ན། ཐེངས་འདིར་གཞིས་ཆགས་གཞན་ལྟར་གཞུང་འབྲེལ་འགྲོ་སོང་བཏང་བའི་ཐོག་ཡོང་བ་མིན་པར། སྦིར་གསར་འབྱོར་ཚོགས་པའི་ངོས་ནས་ཉེ་འགྲམ་གྱི་དགོན་སྡེ་ཁག་དང་ལས་ཁུངས་ཁག་ལ་སློང་མོ་བརྒྱབ་སྟེ་མི་40་ཡོང་བ་ཡིན། ང་ཚོའི་དམིགས་ཡུལ་གཙོ་བོ་འདས་པའི་དུས་ནས་རྔ་བ་ཀིརྟི་དང་རྟའུ་ཉ་མཚོ་དགོན་པ་སོགས་སུ་སེར་སྐྱ་མང་པོ་ཞིག་གིས་རང་ལུས་མེར་སྲེག་གཏོང་གི་ཡོད་སྟབས། ང་ཚོ་གཅིག་ནས་རྒྱ་གར་རང་དབང་ལུང་པར་བསྡད་ཡོད་པ་དང་། གཉིས་ནས་ཧི་མ་ཅལ་མངའ་སྡེ་ནས་ལྡི་ལི་འགྲོ་མི་ཐུབ་པ་གང་ཡང་མི་འདུག་བསམ་སྟེ་ཡོང་བ་ཡིན། ཐེངས་འདིར་ལས་འགུལ་བའི་ཁྲོད་རྒན་པ་ལོ་91་ཅན་དང་བྱིས་པ་མང་པོ་ཞིག་མཉམ་ཞུགས་བྱས་འདུག་ཉིན་གསུམ་རིང་གི་མི་མང་ལས་འགུལ་འདིས་ང་ལ་སྔར་ལས་ལྷག་པའི་སྤོབས་པ་ཞིག་སླེབས་སོང་ལ། ང་ཚོས་མུ་མཐུད་འདི་ལྟར་ལས་འགུལ་རྒྱུན་སྐྱོང་ཐུབ་པ་ཡིན་ན། རྒྱལ་སྤྱི་དང་རྒྱ་གར་རྒྱབ་སྐྱོར་ཡོང་གི་རེད་བསམ་གྱི་འདུག་ཅེས་བརྗོད་སོང་། ཡང་ཁོང་ལ་མ་འོངས་པར་ལས་འགུལ་ག་འདྲ་སྤེལ་དགོས་པར་མཐོང་གི་ཡོད་མེད་དྲིས་པར་ཁོང་གིས། སྔོན་མ་ཕྱི་ལོ་2008་ལོར་བོད་ཆོལ་ཁ་གསུམ་དུ་ཞི་བའི་གྱེན་ལངས་བྱུང་བ་རེད། སྐབས་དེར་བཙན་བྱོལ་ནང་མང་པོ་ཞིག་གིས་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་པ་རེད་གསུངས་ཡོད་ཀྱང་། རེ་ཟུང་གིས་འདི་ནས་སང་ངེ་སིང་ངེ་བྱ་རྒྱུ་ཡོད་མ་རེད། བོད་ནང་ཉེན་ཁ་ཆེན་པོ་ཡོད་པ་རེད་ལབ་སྟེ་རིམ་གྱིས་གྲག་འགུལ་མེད་པ་ཆགས་པ་རེད། འདི་ལ་བོད་ནང་གི་བོད་མི་མང་པོ་ཞིག་སེམས་ཤུགས་ཆག་ཡོད་པའི་སྐད་ཆ་འདུག་ད་རེས་ང་ཚོ་རྒྱ་ནག་གཞུང་ཚབ་གཏོར་བཅོམ་དང་རང་སྲོག་བློས་གཏོང་མི་ཐུབ་ཀྱང་། ལས་འགུལ་རྒྱུན་མཐུད་རྒྱུ་དང་། ཐབས་ལམ་འདྲ་མིན་སྤྱད་དེ་རྒྱ་ནག་གི་འགོ་ཁྲིད་ཚོ་སྡོད་མ་བདེ་བ་བཟོ་རྒྱུ། རྒྱལ་སྤྱིའི་གསར་ལམ་ཁག་ཏུ་སླེབས་ཐུབ་པའི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་བསམ་སོང་། མི་མང་ལ་མཚོན་ན། ལས་འགུལ་སྐབས་གད་མོ་དགོད་པ་དང་གདོང་ལ་འཛུམ་གྱིས་ཁེངས་པ་མ་ཡིན་པར། བོད་ནང་རང་ལུས་མེར་སྲེག་གཏོང་མཁན་དག་གི་བློས་གཏོང་དང་འབོད་ཚིག་སེམས་ལ་བཅངས་ཏེ། སེམས་པའི་གཏིང་ནས་གདུང་སེམས་མཉམ་སྐྱེད་ཅིག་བྱ་དགོས་པ་རེད་ཅེས་བརྗོད་བྱུང་། ལྷོ་ཕྱོགས་སེར་བྱེས་ཧར་གདོང་ཁང་ཚན་གྱི་གྲྭ་ཡེ་ཤེས་ལམ་བཟང་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། ང་སྔོན་མ་ལས་འགུལ་མང་པོ་ཞུགས་མྱོང་ཡང་། གཞི་རྒྱ་ཆེ་བའི་གཞུང་འབྲེལ་གྱི་ལས་འགུལ་ནང་ཞུགས་པ་དང་པོ་ཡིན། ཐེངས་འདིར་མཚོན་ན། མི་མང་སྟོང་ཕྲག་མང་པོ་མཉམ་ཞུགས་བྱས་འདུག་ལ། དུས་རྒྱུན་ལས་འགུལ་ནང་ཞུགས་ཀྱི་མེད་པ་མང་པོ་ཞིག་ཀྱང་མཐོང་རྒྱུ་འདུག་འདི་མི་མང་གིས་གཞུང་འབྲེལ་ལས་འགུལ་ལ་ལྟ་སྟངས་ཡག་པོ་བཟུང་བ་རེད་བསམ་གྱི་འདུག་ང་རང་སྒེར་ལའང་སེམས་ཚོར་ མ་འདྲ་བ་ཞིག་འདུག་སྤྱིར་བཏང་གཞུང་གི་ལས་འགུལ་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ལས་འགུལ་བར་ཁྱད་པར་ཕྲན་བུ་འདུག་གཞུང་ལ་མཚོན་ན། ཤེས་པའི་ལམ་ནས་ལས་འགུལ་སྤེལ་གྱི་འདུག་ལ། གཞུང་འབྲེལ་མིན་པའི་ཚོགས་པར་མཚོན་ན། ཤེས་པའི་ལས་འགུལ་ཡིན་ཡང་། རྣམ་འགྱུར་སྟོན་སྟངས་ཀྱི་ཐད་ནས། ཚོར་ཤུགས་དྲག་པོ་སྟོན་གྱིན་པ་ཞིག་ལ་མཐོང་སོང་། ད་ལྟ་གཞུང་གིས་སྣེ་ཁྲིད་ཀྱི་ཡོད་ཀྱང་། དེའི་མཇུག་ཏུ་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་སྣེ་ཁྲིད་དེ་ལས་འགུལ་རྒྱུན་མཐུད་རྒྱུ་གལ་ཆེན་པོ་མཐོང་སོང་། ཕྱི་ལོ་2008་ལོའི་བཙན་བྱོལ་ནང་གི་ལས་འགུལ་དག་ལ་མང་པོ་ཞིག་བློ་ཕམ་སྐྱེས་ཡོད་པ་རེད། སྣེ་ཁྲིད་མཁན་ཡག་པོ་ཡོད་མེད་ལ་ཐུག་ཡོད་པ་རེད་མ་གཏོགས། མི་མང་གིས་མཉམ་ཞུགས་བྱ་མིན་ལ་ཐེ་ཚོམ་ཡོད་པ་མ་རེད། གཙོ་བོ་ལས་འགུལ་སྐབས་མི་མང་གིས་རེ་བ་མི་བརླག་པ་ཞིག་གནང་རྒྱུ་གལ་ཆེན་པོ་རེད་ཅེས་བརྗོད་སོང་། ལྡེ་ར་ལྡུན་ནས་ཕེབས་པའི་ཨ་ནེ་ཐུབ་བསྟན་ཚེ་མཚོ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། ང་རང་བོད་མི་ཞིག་ཡིན་པ་དང་ལྷག་པར་དུ་བཙུན་མ་ཞིག་ཡིན་པའི་ཆ་ནས། བོད་ནང་གི་བོད་མི་ཚོའི་བློས་གཏོང་ལ་ཡི་རངས་དང་གདུང་སེམས་མཉམ་སྐྱེད་བྱ་ཆེད། དང་བླངས་ཐོག་ལས་འགུལ་འདིར་ཞུགས་པ་ཡིན། ཐེངས་འདིར་ལས་འགུལ་ལ་གཞུང་གིས་སྣེ་ཁྲིད་བྱས་པ་དེ་ཡག་པོ་རེད། ད་ལྟའི་བར་བོད་ནང་ཛ་དྲག་གནས་སྟངས་མང་པོ་བྱུང་ཡོད་པ་རེད། སྐབས་དེ་དག་ཏུ་བོད་གཞུང་གི་ངོས་ནས་ལས་ཀ་བྱས་ཡོད་ཀྱང་། མི་མང་གི་སྣེ་ཁྲིད་དེ་ལས་འགུལ་གཞི་རྒྱ་ཆེན་པོ་འདི་འདྲ་སྤེལ་ཡོད་པ་མ་རེད། ཉིན་གཅིག་གཉིས་ཙམ་མིན་པར་ལས་འགུལ་འདི་མུ་མཐུད་དགོས་པ་རེད་བསམ་གྱི་འདུག་ཅེས་བརྗོད་བྱུང་། ཡང་ཁོང་ལ་མ་འོངས་པར་ལས་འགུལ་ག་འདྲ་སྤེལ་དགོས་པར་མཐོང་གི་ཡོད་སྐོར་དྲིས་པར་ཁོ་མོས། བོད་ནང་གི་བོད་མི་ཚོས་ད་བར་རེ་བ་རྒྱག་ས་གཙོ་བོ་༸གོང་ས་མཆོག་དང་གཞིས་སྡོད་བོད་མི་ཚོ་རེད། ཁོང་ཚོས་ད་བར་རང་སྲོག་བློས་གཏོང་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་བསྡད་པ་རེད། དེ་ལ་བདག་པོ་རྒྱག་རྒྱུ་དང་རྒྱབ་སྐྱོར་གནང་རྒྱུ་ང་ཚོའི་ལས་འགན་རེད་བསམ་གྱི་ཡོད། ང་ཚོ་སྐྱབས་བཅོལ་བ་ཡིན་སྟབས། ཉིན་རེ་གཉིས་དང་ཟླ་བ་གཅིག་གཉིས་ཀྱི་ལས་འགུལ་ལ་ནུས་པ་དེ་ཙམ་ཐོན་ཁག་པོ་རེད། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་སོ་སོའི་ས་ནས་སོ་སོའི་ས་ནས་ལས་འགུལ་འདྲ་མིན་གོ་སྒྲིག་བྱེད་དགོས་པ་རེད། ང་ཚོས་ལས་འགུལ་མུ་མཐུད་སྤེལ་མ་ཐུབ་ཚེ། བོད་ནང་གི་བོད་མི་ཚོའི་སེམས་ཤུགས་ཆག་པའི་གནས་སྟངས་ཡོང་གི་རེད། ཕྱི་ལོ་2008་ལོར་ཡང་དེ་ལྟ་བུའི་གནས་ཚུལ་མང་པོ་བྱུང་ཡོད། ང་རང་ལ་མཚོན་ན་ཛ་དྲག་གི་སྐབས་སུ་གཞུང་གི་ལས་འགུལ་སྣེ་ཁྲིད་བྱས་ན་ཡག་པོ་འདུག་བསམ་ཡོད། གང་ཡིན་ཞེ་ན། མི་མང་རང་གིས་བདམས་པའི་མི་སྣས་འགོ་ཁྲིད་པ་ཡིན་ན་མི་མང་གིས་ཡིད་ཆེས་ཡོང་གི་རེད་ལ་ནུས་པ་ཡང་ཆེན་པོ་ཡོད་པ་རེད། གཙོ་བོ་འགོ་བརྩམས་པ་ཙམ་མ་ཡིན་པར་མཇུག་སྐྱོང་རྒྱུ་གལ་ཆེན་པོ་རེད། བདེན་མཐའ་མ་གསལ་བར་དུ་མཐའ་སྐྱེལ་ཐུབ་པ་བྱ་དགོས་པ་རེད་བསམ་གྱི་ཡོད། ང་ཚོས་ལས་འགུལ་ག་འདྲ་ཞིག་སྤེལ་ཡང་མི་མང་མཉམ་ཞུགས་མ་གནང་བ་དང་སེམས་ཤུགས་ཀྱིས་མ་འདང་བའི་དཀའ་ངལ་ཡོད་པ་མ་རེད། གཙོ་བོ་སྣེ་ཁྲིད་བྱེད་མཁན་བློ་གཏད་ཆོག་པ་ཞིག་མ་རག་པ་རེད་ བསམ་གྱི་འདུག་ལྷག་པར་དུ། ལས་འགུལ་འདིའི་རིགས་ནང་བཀའ་བློན་དང་བཀའ་ཟུར། སྤྱི་འཐུས། གཞུང་འབྲེལ་སོགས། གཞུང་ཞབས་སོགས་ཞུགས་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག་ཅེས་བརྗོད་སོང་། རྡ་རམ་ས་ལ་ནས་ཕེབས་པའི་རིན་ཆེན་དོན་གྲུབ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། ང་མདོ་སྨད་རྒྱུན་ལས་ཀྱི་གོ་སྒྲིག་འོག་ལས་འགུལ་ནང་ཞུགས་པ་ཡིན། བོད་ནང་གི་བོད་མི་ཚོས་གོང་ས་མཆོག་བོད་ནང་གདན་འདྲེན་ཞུ་རྒྱུ་དང་། བོད་གཞིས་བྱེས་ལྷན་འཛོམས་ཡོང་རྒྱུའི་འབོད་སྒྲའི་འོག་ཉིན་རེ་བཞིན་རང་ལུས་མཆོད་མེར་སྒྲོན་བཞིན་ཡོད་པ་རེད། སོ་སོ་མཚོན་ན་ལས་འགུལ་འདིའི་རིགས་ནང་ཞུགས་རྒྱུ་དེ་ལས་འགན་ཞིག་ཏུ་མཐོང་གི་ཡོད། ཕྱི་ལོ་2008་ལོར་བོད་མདོ་དབུས་ཁམས་གསུམ་ནས་བོད་མི་ཞི་བའི་སྐད་འབོད་བྱས་པ་རེད། ང་ཚོ་འདི་ཕྱོགས་ནས་ཀྱང་ལས་འགུལ་ག་འདྲ། ལས་འགུལ་གང་ཙམ་སྤེལ་ཡོད་མེད་ཀྱང་། རེ་བ་ལྟ་བའི་གྲ་སྒྲིག་དང་ཚགས་ཚུད་ཡོང་ཐུབ་ཡོད་པ་མ་རེད། ཐེངས་འདིའི་འདོད་པ་ཁེངས་པ་ཞིག་བྱུང་སོང་། མ་འོངས་པར་ཡང་བཙན་བྱོལ་བོད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་མི་མང་གི་ལས་འགུལ་དེ་ཚོ་རྫས་དང་ལས་དོན་ ལས་དོན་རྒྱག་བྱེད་ཙམ་མ་ཡིན་པར། བདེན་པ་བདེན་དྲང་དང་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཐོག་ལས་འགུལ་སྤེལ་རྒྱུ་གལ་ཆེན་པོ་རེད། གལ་སྲིད་ལས་འགུལ་གྱི་རིགས་མང་པོ་ཞིག་ཚོང་རྫས་ཀྱི་ངོ་བོ་གྱུར་བ་དང་། ཁ་དང་ཁོག་གཉིས་མི་མཐུན་པ་ཆགས་ན། ང་ཚོས་མི་རབས་རིམ་བརྒྱུད་ཀྱི་འཐབ་རྩོད་ལ་ཤུགས་རྐྱེན་ངན་པ་ཐེབས་ངེས་རེད། ལས་ཀྱི་སྣེ་མོ་བ་ཚོས་བོད་ནང་གི་མངོན་འདོད་ཤེས་པའི་ཐོག་ནས་སྣེ་ཁྲིད་བྱ་རྒྱུ་གལ་ཆེན་པོ་རེད་ཅེས་བརྗོད་སོང་། གསར་འགོད་པ། དོན་གོ་ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་641་ནས། གཞུང་འབྲེལ་གདུང་སེམས་མཉམ་སྐྱེད་སྐབས་ལས་འགུལ་བ་ཁག་ཅིག་ལ་བཅར་འདྲི། ཕྱི་ལོ་2011་ཟླ་10་པའི་ཚེས་26་ཡས་མས་ཤིག་ལ་སྤེལ། དྲི་བ། མཚན་ག་རེ་ཡིན་པ། ས་གནས་ག་དང་སྡེ་ཚན་ག་ནས་ཡིན། ལན། མིང་། ཚུལ་ཁྲིམས་ཆོས་གྲགས། རྒྱ་གར་ལྷོ་ཕྱོགས་སེར་བྱེས་ལ་བ་ཁམས་ཚན་ནས་ཡོང་བ་ཡིན། དྲི་བ། ད་རེས་ཀྱི་ལས་འགུལ་འདི་ལ་ཞུགས་ནས་ཚོར་སྣང་ག་རེ་བྱུང་སོང་ངམ། ལན། བཀའ་སྤྱི་མཉམ་འབྲེལ་གྱི་ཐོག་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་འདྲ་ཞིག་སྤེལ་བ་ལ། རྩ་བའི་ཆ་ནས་དགའ་པོ་ཞེ་དྲག་བྱུང་། བོད་ནང་དུ་ད་ལྟའི་ཆར་ཛ་དྲག་ཆེན་པོ་ཆགས་ཡོད་སྟབས། གཞུང་གི་ངོས་ནས་ལས་འགུལ་འདི་འདྲ་ཞིག་སྤེལ་བ་ནི་ཁ་ཚ་དགོས་གཏུགས་ཅིག་དང་དུས་ལ་བབ་པ་ཞིག་ཏུ་མཐོང་གི་ཡོད། དེ་བཞིན་ལས་འགུལ་འདི་ལ་གྲུབ་འབྲས་ཡག་པོ་ཐོན་ཡོད་པའི་གནས་ཚུལ་གོ་རྒྱུ་འདུག་དྲི་བ། ལས་འགུལ་འདིའི་སྐབས་སུ་མ་འདང་བ་དང་། ད་ལྟའི་ཉམས་མྱོང་ལ་བརྟེན་ནས་བལྟས་ན། མ་འོངས་པར་ལས་འགུལ་འདི་འདྲ་སྤེལ་བའི་སྐབས་ཡར་རྒྱས་གཏོང་དགོས་པ་ག་རེ་མཐོང་སོང་ངམ། ལན། སྤྱིར་ང་ཚོར་དུས་ཚོད་ཛ་དྲག་རེད། དམིགས་བསལ་གདམ་ག་མེད་པ་ལྟ་བུ་རེད་དེ། ད་ལྟ་ལྡི་ལི་རུ་རྒྱ་གར་ནས་ལྐོག་ཟ་རུལ་སུངས་བྱེད་མཁན་རྣམས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་མང་པོ་ཡོད་པ་དང་མཉམ་དུ་འཁེལ་བས། ང་ཚོའི་ལས་འགུལ་འདི་སྔོན་བྱུང་ལྟ་བུ་ཆགས་སོང་བའི་ཚོར་སྣང་བྱུང་། མ་འོངས་པར་དུས་ཚོད་ཡག་པོ་ཞིག་དང་སྟབས་བསྟུན་ལས་འགུལ་སྤེལ་ཐུབ་ན་ཡག་པོ་འདུག་དྲན་སོང་། དྲི་བ། མཚན་ལ་ག་རེ་ཡིན་པ། ས་གནས་གང་དང་སྡེ་ཚན་གང་ནས་ཡིན། ལན། མིང་ལ་ཟླ་བ་ཆོས་གྲགས། ཚོགས་པ་སྡེ་ཚན་སུ་གང་གི་ཁོངས་ནས་མིན། རྡ་རམ་ས་ལ་ནས་ང་རང་སྒེར་ངོས་ནས་ཡོང་བ་ཡིན། དྲི་བ། ད་རེས་ཀྱི་ལས་འགུལ་འདི་ལ་ཞུགས་ནས་ཚོར་སྣང་ག་རེ་བྱུང་སོང་ངམ། ལན། ང་ཚོ་བཙན་བྱོལ་དུ་ཡོད་པའི་བོད་པ་ཚང་མ་ག་ས་ག་ནས་ཡོང་འདུག་དཔེར་ན། བལ་ཡུལ་ནས་ཀྱང་ཡོང་འདུག་དུས་ཚོད་ཐུང་ངུའི་ནང་གཞུང་གི་འགོ་ཁྲིད་ནས་ལས་འགུལ་འདི་འདྲ་ཞིག་སྤེལ་བར་སྤོབས་པ་སྐྱེས་སོང་། ག་དུས་ཡིན་ཡང་ལས་འགུལ་སྤེལ་ཐུབ་ན་གཞིས་བཞུགས་བོད་རིགས་མི་མང་གིས་ང་ཚོ་ལ་རེ་བ་བརྒྱབ་པ་བཞིན། རེ་བ་བསྐང་ཐུབ་ས་རེད། གཞིས་བྱེས་གཉིས་ཕན་ཚུན་རེ་བ་བཅོལ་དགོས་པ་རེད། ང་ཚོས་འབྲེལ་ཐག་ཉེ་རུ་གཏོང་དགོས། མ་འོངས་པར་ཡང་ལས་འགུལ་འདི་འདྲ་སྤེལ་ཐུབ་དགོས་པ་དང་། རང་ལུས་མཆོད་མེ་རུ་ཕུལ་བའི། རང་ལུས་མཆོད་མེ་རུ་སྤར་བའི་སྐབས་སུ། ང་ཚོས་མནའ་མེ་ལྟ་བུ་བཞག་ན་ང་ཚོ་མ་འཇོན་པའི་ཚོར་སྣང་ཡོང་གི་འདུག་དྲི་བ། ལས་འགུལ་དེའི་སྐབས་སུ་མ་འདང་བ་དང་། ད་ལྟའི་ཉམས་མྱོང་ལ་བརྟེན་ནས་བལྟས་ན། མ་འོངས་པར་ལས་འགུལ་འདི་འདྲ་སྤེལ་བའི་སྐབས་ཡར་རྒྱས་གཏོང་དགོས་པ་ག་རེ་མཐོང་སོང་ངམ། ལན། དམིགས་བསལ་མེད། ལས་འགུལ་སྤེལ་བའི་སྐབས་དུས་ཚོད་སྔ་ཕྱི་མེད་པར་ལས་འགུལ་བ་རྣམས་ལས་འགུལ་སྤེལ་སར་ཚང་མ་དུས་གཅིག་ཏུ་མཉམ་འཛོམས་ཐུབ་པ་བྱུང་ན་དཔེ་ཡག་པོ་འདུག་བསམ་པ་དྲན་སོང་། དྲི་བ། མཚན་ལ་ག་རེ་ཡིན་པ་དང་། ས་གནས་གང་དང་སྡེ་ཚན་གང་ནས་ཡིན། ལན། མིང་། ཚེ་བརྟན་ནོར་བུ། ས་གནས་མོན་གྷོ་གཞིས་ཆགས་ནས་ཡོང་བ་ཡིན། དྲི་བ། ད་རེས་ཀྱི་ལས་འགུལ་འདི་ལ་ཞུགས་ནས་ཚོར་སྣང་ག་རེ་བྱུང་སོང་ངམ། ལན། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གིས་སྲོག་བློས་བཏང་བའི་ལྷག་བསམ་བློ་སྟོབས་རྒྱལ་ཞེན་བཅས་ཀྱི་གནས་སྟངས་ལ་བསྡུར་ན།